ནང་པ་སངས་རྒྱས་པའི་ཨ་ནི་ཆོས་ལུགས་དེ་འཛམ་བུ་གླིང་གི་ཨ་ནི་ཆོས་ལུགས་ཆེན་པོའི་གྲས་ཆགས་ཡོད་རེད། ཨ་ནི་ནང་པ་སངས་རྒྱས་པའི་རྗེས་སུ་འཇུག་མཁན་གྱི་ཨ་ནི་གང་ཟག་ཡིན་ན་ཡང་གྲངས་མ་ཉུང་བ་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་དངོས་གནས་ད་ཆོས་ལ་ཞུགས་མཁན་དེ་གི་དེ། ནང་པ་སངས་རྒྱས་པའི་ཨ་ནི་ཅིག་སྟོན་པ་ཤཱཀྱ་སེང་གེས་མར་གདམས་པའི་དོན་ཨ་ནི་ཅིག་བླང་དོར་གྱི་གནས་དེ་དེ་ཚུལ་བཞིན་དུ་ཉམས་ལེན། སོ་སོའི་ཉི་མ་རེ་རེའི་མི་ཚེའི་ནང་ལོགས་ལ་ཡ་ད་བྱེད་མཁན་དང་མི་བྱེད་མཁན་བརྒྱ་ཆ་རུ་ཅིག་བརྩིས་པ་ཡིན་པ་ཡིན་ན། ཨ་ནི་ཕལ་ཆེར་ད་བརྒྱ་ཆ་50་60་ཡོད་ན་ད་དཔེར་ན་ལྷ་རབ་ཡིན་གྱི་རེད། གཞན་མ་ད་མང་ཆེ་ཅིག་ཨ་ནི་ནང་ཆོས་ལ་དད་མོས་བྱས་པ་ཙམ་མ་གཏོགས་པའི་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ནང་ཆོས་ཀྱི་དགོངས་པ་ནང་བཞིན་བྱས་ནས། དངོས་སུ་བླང་དོར་ཉམས་ལེན་བྱེད་མཁན་དེ་ཕྱོགས་གཅིག་ནས་ཁག་པོ་རུ་ཆགས་བསྡད་ཡོད་རེད། ད་ཕྱོགས་གཅིག་ནས་ནང་པ་སངས་རྒྱས་པའི་བསྟན་པ་འདི་ནི་ཁོ་གང་ལྟར་ཅིག་དད་མོས་ཙམ་མ་ཡིན་པ། ཅིག་པའི་ག་རེ་ཞུ་ཤེས་རབ་ཀྱི་རྗེས་སུ་འབྲངས་ནས་ཨ་ནི་པའི་བླང་དོར་གྱི་དབྱེ་བ་ཕྱེ་ནས་ད་འདི་འདྲས་ཀྱི་ག་རེ་ཞུ་ད། གང་ལྟར་སྤང་བྱ་སྤོང་ཨ་ནི་གཉེན་པོ་བསྟེན་ཡག་རུ་དེ་འདྲས་ཅིག་གི་ལམ་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་མི་མང་པོ་ཅིག་ལ་ཕལ་ཆེར་ཅིག་དཀའ་སྣང་རུ་ཅིག་ཚུགས་ཡོད་པ་འདྲ། དཀའ་ལས་ཁག་པོ་ཡོད་པ་རེད་ཚུགས་ཡོད་པ་འདྲ། ཨ་ནི་ཆོས་ལུགས་ཡང་མང་པོ་ཅིག་ལ་ཡང་དད་མོས་དེ་གཙོ་ཆེ་རུ་བྱས་བྱས། འོ་ད་ཅིག་དད་པ་རྩེ་གཅིག་བྱས་བསྡད་བསྡད་པ་ཡིན་མིན་ན་ཨ་ནི་ཕལ་ཆེར་འགྲིག་འགྲོ་གི་ཡོད་པ་རུ་བྱས། ནང་པས་དེ་འདྲ་མ་ཤེས་བྱས་གཉེན་པོ་བསྟེན་དགོས་རེད། ཨ་ནི་ད་ག་ནང་བཞིན་ཅིག་སྤང་བྱ་ཉོན་མོངས་པའི་ཕྱོགས་དེ་གི་དེ་ལ་ཡང་ང་ཚོས་པའི་ག་རེ་ཞུ་ཅིག་ག་རེ་ཞུ་ད་པའི་ཁ་གཏད་རུ་བཅག་དགོས་རེད་ཟེར་དུས་ཙང་ནས་ཅིག་དཀའ་ལས་ཁག་སྣང་རུ་ཅིག་ཚུགས་ཡོད་པ་འདྲ། གང་ལྟར་ཡང་ད། གང་ལྟར་ཅིག་མིང་ནང་པ་སངས་རྒྱས་པ་བཏགས་པ་མ་གཏོགས་དོན་ལ་ཅིག་ནང་པ་སངས་རྒྱས་པ་མཚན་ཉིད་དང་ལྡན་པ་ཅིག་ཡོང་ཡག་དེ་ཨ་ནི་ད་ཁག་པོ་རུ་ཅིག་འདུག་བ། ད་དེ་རིང་དུ་དེའི་རྒྱུ་མཚན་ལ་བརྟེན་ནས་ད། མཚམས་མཚམས། ང་ཚོ་བའི་ནང་པ་དེ་ཚོའི་སྤྱི་བཏང་ནང་པའི་ཆོས་ཀྱི་ནང་ནས་པའི་བྱམས་པ་དང་སྙིང་རྗེ་དང་ཨ་ནི་ད་ག་ནང་བཞིན་ཅིག་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ལ་སོགས་པའི་ཉམས་ལེན་དེ་ཞེ་པོ་ཅིག་བཤད་བསྡད་ཡོད་རེད། ཧ་ལས་པའི་ཅིག་མཁའ་མཉམ་གྱི་སེམས་ཅན་ཐམས་ཅད་ལ་པའི་བསམ་བློ་བཏང་དགོས་ཡ་ག་རེ་ཞུ་མཁའ་མཉམ་གྱི་སེམས་ཅན་ཐམས་ཅད་ལ་པའི་ཨ་ནི་ཅིག་སྙིང་རྗེ་རུ་སྐྱེ་དགོས་ཡ་གི་ད་ཅིག་གནས་ཚུལ་མང་པོ་ཅིག་ད་ཡོང་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི། མཚམས་མཚམས་ང་ཚོ་དེ་ཇི་བཞིན་དུ་ཉམས་ལེན་མ་བྱེད་བྱས། འདི་འདྲ་མེད་པ་ཡང་ཅིག་ཆོས་ལུགས་གཞན་དག་གི་དཔེར་ན་ཡེ་ཤུ་ལ་སོགས་པའི་ཅིག་ཡང་ད་ག་རེ་ཞུ་ཆོས་ལུགས་གཞན་དག་གི་ད་ཆོས་གྲོགས་ཟེར་མ་རེད་པས། ད་དེ་གི་དེ་ང་ཚོ་ནང་པ་ལས་ལྷག་གི་ཅིག་བྱམས་པ་དང་སྙིང་རྗེ་དང་པའི་དངོས་སུ་ཅིག་གཞན་ཕན་སྒྲུབ་ཡ་དེ་ཚོ་ང་ཚོ་ནང་པ་ལས་ལྷག་གི་འདི་འདྲས་བྱེད་མཁན་འདི་འདྲས་མང་པོ་ཞིག་འདུག་བ། ད་འདི་འདྲས་ཡིན་དུས་ཙང་ད་མིང་བཏགས་བཞག་པ་འདི་ཅིག་ནང་པ་བྱས་བྱས་མིང་བཏགས། ཨ་ནི་ཅིག་སོ་སོས་ཅིག་ནང་པ་རུ་ཅིག་ཡིན་བསམ་དེ་འདྲས་ཅིག་ག་རེ་ཞུ་ཡ་ཅིག་ང་རྒྱལ་རུ་ཅིག་བཀུར། ཨ་ནི་སྤོབས་པ་རུ་ཆེ། དེ་འདྲས་དེ་བྱས་བསྡད་བསྡད་ཡ་དེ་ཨ་ནི་ཕན་རྒྱུའི་ཚབ་ལ་ཕལ་ཆེར་གནོད་ཡག་རུ་ཉེན་ཁ་འདུག་བ། ད་དེ་འདྲས་ཡིན་དུས་ཙང་ནས། ད་ང་ཚོས་ཅིག་གི་བླ་མ་གོང་མ་རྣམ་པ་ཚོས་ཀྱི་ད་ཞལ་གདམས་མང་པོ་ཅིག་ནང་ལོགས་ལས་ཨ་ནི་ད་གཙོ་བོ་གཙོ་བོ་ང་ཚོས་ཉམས་ལེན་བྱེད་དགོས་ཡ་ཅིག་ཅིག་ནང་པའི་ཆོས་ཟེར་ཡ་དེ་ད་ཨིན་ཇིའི་སྐད་ལ་བཤད་པའི་ཨིན་ཊེ་ལི་ཇེན་སི་ཟེར་བ་མ་རེད་པས། ཅིག་ཀླད་པའི་ནང་ལོགས་ལ་ཡ་བཅུག་ཡག་གི་སྐད་ཆ་ཞིག་མིན་པ་བྱས་དེ་སེམས་ནང་ལ་བཞག་ཡ་ཅིག་དང་པའི་སྙིང་གི་ཁོང་རུས་པའི་གཏིང་ཟེར་བ་མ་རེད་པས། དེ་ནས་ཡང་ཅིག་འགུལ་སྐྱོད་རྒྱག་ཡ་རེད་པ་ཅིག་དེ་འདྲ་ཅིག་གི་ཆོས་ཅིག་རེད་མ་གཏོགས་ད་ག་ཅིག་གོ་བ་རུ་ཅིག་ལོན་ཨ་ནི་ཅིག་ད་ག་རེ་ཞུ་བ་ཅིག་བསམ་བློ་གཏོང་ས་གསར་པ་རུ་ཅིག་རྙེད། ད་ནི་ཅིག་སྐད་ཆ་གསར་པ་རུ་ཅིག་བཤད་ཡ་རུ་ཅིག་རྙེད། དེ་འདྲ་བྱས་བསྡད་པ་དེ་ཕན་གྱི་ཡོད་མ་རེད། ད་དེ་འདྲ་ཡིན་དུས། ད་ང་ཚོ་འདི་འདྲའི་ཅིག་ད་ག་རེ་ཞུ་རེད། ལོ་མང་པོ་ལ་ཡ་ནང་པའི་ཆོས་ལ་ཡ་ཐོས་བསམ་བྱས། ཉམས་ལེན་བྱས། སྒོམ་སྒྲུབ་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་རང་རྒྱུད་ཆོས་དང་འདྲེས་ཐུབ་མིན་ཅིག་ལྟ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ནང་དོན་སྙིང་པོ་དེ་ཡིན་པ་ཡིན་དུས་ཙང་ནས་འདི་འདྲའི་གི་ཕྱོགས་ལ་ཡ་ཚང་མས་ཅིག་ཐུགས་བསམ་མང་ཙམ་བཞེས་ཐུབ་ན་ཡག་པོ་མེད་འགྲོ་སོང་། དེ་འདྲ་ཡིན་དུས་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་ད་དཀའ་ངལ་དེ་ག་པར་ཆགས་འདུག་ཟེར་ན། དཀའ་ངལ་དེ་ནང་པ་སངས་རྒྱས་པའི་རྗེས་འཇུག་དང་། ད་ནང་པ་སངས་རྒྱས་པའི་སློབ་མ་ཞིག་ཡིན་པ་དེ་ལ་ཡང་དཀའ་ངལ། གཞི་རྩའི་དཀའ་ངལ་དེ་གནས་ཚུལ་དེ་ལ་བརྟེན་ནས་ཆགས་མེད་པ་ཅིག་གཞི་རྩའི་གི་གནས་ཚུལ་འམ་དཀའ་ངལ་དེ་ག་རེ་ལ་བརྟེན་ནས་བྱུང་བསྡད་འདུག་ཟེར་ན། ང་ཚོའི་ག་རེ་ཞུ་ད་གནས་ཚུལ་ཐུག་ས་རུ་དེ་ད་དུང་ཡང་ང་ཚོ་མི་ཅིག་ག་འདྲས་ཆགས་དགོས་མིན། མི་བཟང་པོ་ཅིག་ག་འདྲས་ཆགས་དགོས་མིན་ཟེར་ཡ་དེ་ལ་ཡང་ཐུག་བསྡད་འདུག་དཀའ་ངལ་དེ། ཁ་སང་ཞུས་པ་ནང་བཞིན་ལམ་རིམ་གྱི་མགོ་ཨ་ནི་དལ་འབྱོར་ནས་འཛིན་པ། མི་ལུས་རིན་ཆེན་ནས་འཛིན་པ་ཟེར་ཡ་དེ་གོ་རྒྱུ་ཆེན་པོ་འདུག་བསམ་གྱི་འདུག་ང་ཚོས་དེ་ལ་ད་དུང་ཡང་པའི་བསམ་བློ་ཆེན་པོ་ཅིག་བཏང་དགོས་འདུག་དེའི་བར་དུ་དེ་ལ་ཡང་ཕལ་ཆེར་ད་སྒྲུང་ཅིག་བཤད་ཡག་ཆེན་པོ་འདུག་ཡ། ད་རིང་དེ་སྒྲུང་དེ་ཡང་གད་མོ་ཤོར་ཡ་རེ་ཅག་ཡོད་ན་མེད་ན་ཨང་པོ། དེ་འཇར་པན་གྱི་ལབ་མ་ཤེས་དུས་ཡིན་ན་གད་མོ་ཅག་ཤོར་མི་འདུག་དེ། སྔོན་མ་འཇར་པན་ལ་མི་གཉིས་ཡོད་རེད། འཇར་པན་ཉི་ཧོང་། ཉི་ཧོང་ལ་མི་གཉིས་ཡོད་ཅེས་ཁོ་རང་གཉིས་ཨ་ནི། ད་ཁོ་རང་གཉིས་པས་ཕན་ཚུན་ཅི་འགྲོ་མི་འགྲོ་རེ་བཤད་རེད་ད། ཅི་འགྲོ་མི་འགྲོ་ཟེར་དུས་ཙང་ནས་ད། ལེའོ་ཐེན། འཇར་པན་ལ་ཡང་མི་གཉིས་ཡོད་རེད། ཁོ་རང་གཉིས་ཅི་འགྲོ་མི་འགྲོ་རེ་ཞིག་ལབ་རེད། ཅི་འགྲོ་མི་འགྲོ། ཨ་ཡ། ད་རྡོ་རྗེ་དེ་ཅིག་ཞུ་དགོས་ས་མ་རེད་ད། ཅི་འགྲོ་མི་འགྲོ་ཟེར་དུས་ཙང་ནས་ད། ད་ཌིས་ཀ་སི་རེད་ད། ད་ཕན་ཚུན་སྐད་ཆ་བཤད་བསྡད་པ་རེད། སྐད་ཆ་བཤད་དུས་ཙང་མི་གཞན་མི་གཅིག་དེ། ད་མི་གཉིས་ཡོད་དུས་ཙང་མི་གཅིག་པོ་དེ། ད་ངའི་བསམ་ན་ངའི་མི་ཚེའི་ནང་ལོགས་ལ་པའི་བཟོད་པ་ཟེར་མཁན་དེ་ཚིག་གཉིས་པོ་དེ། གལ་ཆེ་ཤོས་རེད་འདུག་བསམ། མི་ཚེའི་ནང་ལོགས་ལ་ཡ་བཟོད་པ་ཟེར་ཡ་ཚིག་གཉིས་པོ་འདི་དཔེ་གལ་ཆེ་ཤོས་རེད་འདུག་ཕར་ཕྱོགས་འདི་ད་མི་གཞན་དག་འདི། ངའི་བསམ་ན་ད་བཟོད་པ་ཟེར་ཡ་ཚིག་བཞི་པོ་འདི། ད་འདི་འཇར་པན་སྐད་ལ་ཚིག་བཞི་ཅིག་ལབ་ཡ་ཡོད་ཟེར་བ། བཟོད་པ་ལ། མི་བཟོད་པ་གི་ཁོ་རང་མིང་ཚིག་འདི་ལ་ཡ་ཚིག་བཞི་ཅིག་ལབ་ཡ་ཡོད་པ་འདྲ། ད་ཚིག་བཞི་པོ་འདི་དཔེ་གལ་ཆེ་ཤོས་རེད་འདུག་དེ་དུས་ད་གཅིག་གིས་ཚིག་གཉིས་ལབ་རེད་པ། ད་བཟོད་པ་ཟེར་ཡ་ཚིག་གཉིས་པོ་དེ་གལ་ཆེ་ཤོས་རེད། གཅིག་པོ་དེ་ཨ་ནི་བཟོད་པ་ཟེར་ཡ་ཚིག་བཞི་པོ་དེ་གལ་ཆེ་ཤོས་རེད། དོན་དག་རྡོག་རྡོག་གཉིས་བཟོད་པ་དེ་གལ་ཆེ་ཤོས་རེད་ཟེར་གོ་རེད། ད་ཡིན་ནའི་ཕར་བཤད་དུས་ཙང་ངས་ཟེར་ཡ་དེ་དུས་བཟོད་པ་ཚིག་བཞི་པོ་དེ་གལ་ཆེན་པོ་ཡིན་ཟེར་བཤད་ཀྱི་ཡོད། གཅིག་དེ་བས་ཚིག་གཉིས་པོ་དེ་གལ་ཆེ་ཤོས་ཡིན་ཟེར་ལབ་ནས་ཨ་ནི་མཐའ་མ་རེད་དུས་ཙང་ཨ་ནི་བཟོད་པ་ཚིག་བཞི་པོ་དང་ཚིག་གཉིས་པོ་དེ་འཁྲུག་པ་ཤོར་སོང་རེད་ཟེར། ཁོ་རང་གཉིས་དེ་གཉིས་ཁ་འཆམ་ཁ་མ་འཆམ་པ་བྱས། བྱས་ཙང་བཤད་རྒྱུ་གོ་བཟོད་པ་བཤད་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་མཐའ་མ་རེད་དུས་ཙང་ནས་ཨ་ནི་བཟོད་པ་དེ་ལ་ཚིག་བཞི་ཡོད་མཁན་གྱི་བཟོད་པའི་མིང་ཚིག་དེ་དང་ཚིག་གཉིས་ཡོད་མཁན་བཟོད་པའི་མིང་ཚིག་དེ་མ་མཐུན་བྱས་བྱས་ཨ་ནི་ཁོ་རང་གཉིས་འཁྲུག་པ་ཤོར་སོང་རེད། ད་དེ་ནང་བཞིན་བྱས་ནས་ང་ཚོ་མི་དེ་ཚོས་ཅིག་ག་རེ་ཞུ་རེད། ད་ཅིག་ད་ངས་འདི་བར་ལབ་བཞག་དགའ་སར་ད།